དབང་པོ་རྟུལ་པོ་བུ་དང་བུ་མོ་གང་ཡིན་ན་དེས་སྟོང་པ་ཉིད་ཀྱི་དོན་ལ་སློབ་སྟངས་དེ་ག་འདྲ་སེ་སློབ་དགོས་རེད་ཟེར་དྲི་བ་དྲིས་པ་ཡིན་ཙང་། ད་ལན་གོ་བ་ད་སློབ་སྟངས་དེ་ཐོག་མ་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ལ་སློབ་སྟངས་ཀྱི་རིམ་པ་དེ་གསུང་གི་ཡོད། ད་སྤྱན་རས་གཟིགས་ཁོའི་རྗེས། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ག་གི་སྨྲས་སམ། ཤཱ་རིའི་བུ། རིགས་ཀྱི་བུའམ་རིགས་ཀྱི་བུ་མོ། ད་ལན་གཉིས་ཀ་འདུག་བ། རིགས་ཀྱི་བུ་བྱས། རིགས་ཀྱི་བུ་མོ། རིགས་ཀྱི་བུ་དང་རིགས་ཀྱི་བུ་མོ་དེ་ག་ལ་སུ་ལ་ཟེར་ར་ཟེར་ན། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་བྱང་ཆུབ་སེམས་དཔའ་དབང་པོ་རྟུལ་པོ། འོ་དེ་འདྲ་ཅིག་ལ་ཟེར། ད་དབང་པོ་རྟུལ་པོ་དབང་པོ་རྣོ་རྟུལ་གཉིས་ཡོད་པའི་ནང་ནས་དབང་པོ་རྟུལ་པོ་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་འོག་ཏུ་དུས་ཡུན་ང་རང་ཚོ་དཔེ་ཆའི་ནང་ལ་དབང་པོ་རྟུལ་པོ་དེ་སྟོང་ཉིད་རྟོགས་ས་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་འོག་ཏུ་སྟོང་ཉིད་རྟོགས། དབང་རྣོན་དེའི་སྔ་རོལ་དུ་རྟོགས་དགོས་པ། ད་ཡིན་དུས་དྲི་བ་དེ། ཐེག་པ་ཆེན་པོའི་རིགས་ཅན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དབང་པོ་རྟུལ་པོ། དེ་ནི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟབ་མོ་སྟོང་པ་ཉིད་ལ་སློབ་སྟངས་དེ་དྲིས་པ་རེད། ད་དྲིས་པ་དེ་ལ་སྤྱན་རས་གཟིགས་ཀྱིས་ད་སློབ་སྟངས་ངོ་འདི་ལ་འདུག་གསུངས་ཏེ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱད་པ་འདོད་པ་དེས། དེས་སུ་ཟེར་ན་དེ་འདི་ད་དབང་པོ་རྟུལ་པོ་དེས། འདི་ལྟར་རྣམ་པར་བལྟ་བར་བྱ་སྟེ། འདི་ལྟར་རྣམ་པར་བལྟ་བར་བྱ་སྟེ་ཟེར་གང་ལ། ཚོགས་སྦྱོར་གྱི་གནས་སྐབས་ལ་སྟོང་པ་ཉིད་ལ་འདི་ལྟར་བལྟ་བར་བྱའོ་གསུངས་ཏེ། དེ་ས་བཅད་ཁག་ཁག་ལ་ཡོང་དགོས་རེད། འདི་ལྟར་རྣམ་པར་བལྟ་བར་བྱའོ་གསུངས་ཏེ། འདི་ལྟར་ཟེར་ཏེ། ཐེག་པ་ཆེན་པོའི་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ལ། དེ་འདྲའི་རིགས་ཀྱི་བུ་དང་བུ་མོ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་དེ་ཡིས་དེ་ནི་སྟོང་པ་ཉིད་ཀྱི་དོན་ལ་ཚོགས་སྦྱོར་གྱི་གནས་སྐབས་སུ་འདི་ལྟར་བསླབ་པར་བྱའོ་གསུངས་ཏེ། འདི་ལྟར་བསླབ་པར་བྱའོ། འདི་ལྟར་ཟེར་ཏེ། འདི་ཡིན་ད་ཡོད་ཚད་ལ་བསླབ་རྒྱུ་ཡོད་མ་རེད། ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ལ་ད་སློབ་སྟངས་ཀྱི་རིམ་པ་དེ་གསུང་གི་འདུག་ཐོག་མ་ས་བཅད་མར་ཡོང་སྟངས་དེ་ཤེས་རབ་སྙིང་པོ་ཁོ་རང་ལ་ཕར་ཡོང་སྟངས་དེ་བགོ་བཤའ་བརྒྱབ་ནས་ཡོང་དགོས། ད་བགོ་བཤའ་བརྒྱབ་ནས་ཡོང་སྟངས་གོ་ལ། ཡིན་འདི་ཡིན་འདི་དྲི་བ་དེ་ཡོད་ཚད་ལ་དྲིས་པ་མ་རེད། ཐེག་པ་ཆེན་པོའི་རིགས་ཅན། སྤྱིར་ཐེག་པ་ཆེན་པོའི་རིགས་ཅན་ཡིན་མིན་དེ་ལ་ལམ་ལ་ཞུགས་འོང་མ་རེད། ཁོ་རང་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས། སངས་རྒྱས་ཀྱི་རིགས་ཡོད་ན་དེ་ལ་ཐེག་པ་ཆེན་པོའི་རིགས་ཅན་ཟེར་གྱི་རེད། ཡིན་འདི་ཡི་ཐེག་པ་ཆེན་པོའི་རིགས་ཅན་འདི་སྤྱིར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚར། ད་ཀུན་རྫོབ་སེམས་ཀྱི་རང་ཡུལ་ལ་སྐྱེས། ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ལ་སློབ་སྟངས་ཀྱི་རིམ་པ་དེ། འོ་དེ་ནི་དྲི་བ་དྲིས་ཡས་དེ། དབང་པོ་རྟུལ་པོ་ལ་དྲི་བ་དྲིས་པ་རེད་མ་གཏོགས། དབང་པོ་རྣོན་པོས་བྱང་ཆུབ་མཆོག་ཏུ་སེམས་མ་བསྐྱེད་པའི་སྔ་རོལ་དུ་སྟོང་ཉིད་རྟོགས་ཚར། དྲི་བ་ཡོང་དགོས་ཡོད་པ་མ་རེད། ད་འདི་ནི་དབང་པོ་རྟུལ་པོ་ལ་སྦྱར་འགྲོ་བ་རེད། ད་དཔེར་ན་ང་རང་ཚོ་དོན་དག་གོ་སྤུས་དག་ཧ་འགྲོ་མཁན་ཡིན་ན་དེ་ཁོ་རེ་རེ་བཞིན་དུ། དྲི་བ་དེ་ཞུ་སྟངས། དྲི་བ་དེ་ཞུ་མི་དེ་བུ་དང་བུ་མོ་དེ་ག་པར་སྦྱར་མེད། དེ་འདྲ་བའི་བུ་དང་བུ་མོ་དེ་བྱང་ཆུབ་སེམས་དཔའ་ཡིན་སྟངས། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སྟོང་པ་ཉིད་དོན་ལ་སློབ་སྟངས་དེ་དྲིས་པ་ཡིན་ཙང་། དབང་པོ་རྣོ་རྟུལ་གཉིས་ཀྱི་ནང་ནས་རྟུལ་པོ་ཡིན་པ་དེ་དེ་ནས་ཧ་གོ་གི་རེད། ད་ཁོ་དབང་པོ་རྣོན་པོ་ལ་དྲི་བ་དེ་དུས་སུ་དྲིས་དགོས་ཡ་མེད་ད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སྟོང་ཉིད་ལ་སློབ་སྟངས་དྲིས་མི་དགོས་པ། ད་དབང་པོ་རྣོན་པོ་ལ་རེད་བ། བྱང་ཆུབ་མཆོག་ཏུ་སེམས་མ་བསྐྱེད་པའི་སྔ་རོལ་དུ་སྟོང་ཉིད་རྟོགས་པས་ཁྱབ་རེད། འོ་ཁོའི་ཆེད་དྲི་བ་དེ་ཡོང་ཡོད་མ། དེའི་ཆེད་འདིའི་དྲི་བ་དེ་དབང་རྟུལ་ལ་སྦྱོར་དགོས་སྟངས་དེ་རྒྱུ་མཚན་འདུག་སེ་རེད། ཁོ་རང་པ་གཞུང་འདིའི་ས་བཅད་ཙམ་མ་ཡིན་པ། གཞུང་དོན་གོ་ཏག་ཏག་ཕར་དབང་པོ་རྣོ་རྟུལ་གཉིས་ཀྱི་ནང་ནས་རྟུལ་པོ་ལ་ཡིན་སྟངས། དུ་བ་ནས་གསུངས་པ་བཅས་གང་ག་སྤུས་དག་གོ་ད་ཁོ་དགོས་ཡས་དྲན་ནོ། འགྲིག་གི་རེད་བ། ད་དེ་དུས་སུ་ཕྱིན་ནས། འདི་ལྟར་བལྟ་བར་བྱའོ་ཟེར་གྱི་འདུག་དེ་ག་རེ་ཡོད་པ་རེད་ཟེར་ན། འདི་ལྟར་ཟེར་མཁན་དེ། སྤྱིར་བཏང་དབང་པོ་རྟུལ་པོ་ཐེག་པ་ཆེན་པོའི་ལམ་ལ་སློབ་སྟངས་ཀྱི་རིམ་པ་དེ་ལ། ཚོགས་སྦྱོར་གྱི་གནས་སྐབས་ལ་ལམ་ལ་སློབ་སྟངས་ཡོད་པ་རེད། མཐོང་ལམ་གྱི་གནས་སྐབས་ལ་ལམ་ལ་སློབ་སྟངས་ཡོད་པ་རེད། སྒོམ་ལམ་གྱི་གནས་སྐབས་ལ་སློབ་སྟངས་ཡོད་པ་རེད། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་རྒྱུན་མཐའི་བར་ཆད་མེད་ལམ་གྱི་གནས་སྐབས་ལ་སློབ་སྟངས་ཀྱི་རིམ་པ་ཡོད་པ་རེད། ཨ་ནི་མི་སློབ་ལམ་སངས་རྒྱས་ཀྱི་ས་རུ་ལམ་ལ་ བསླབ་པའི་ལག་རྗེས་དང་བཀྲ་ཤིས་ག་རེ་ཡོད་མེད། འོ་དེ་འདྲའི་གནས་ཚུལ་ཡོད་པ་ཡིན་ཙང་ད་ད་ལན་འདི་རེད་བ། འདི་ལྟར་བལྟ་བར་བྱའོ་གསུངས་གང་ལ་ད་སྤྱན་རས་གཟིགས་ཀྱིས་གང་ཟེར་ན། དེ་འདྲ་བའི་སྐད་ཆ་ཤོད་ཤོད་བྱས་ན། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དེ་ནི་ཐེག་པ་ཆེན་པོའི་རིགས་ཅན་དབང་རྟུལ་དེས། ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་དེ་འདྲའི་དབང་རྟུལ་དེས། ལམ་ལ་སློབ་སྟངས་དེ་འདི་ལྟར་བལྟ་བར་བྱའོ་ཟེར། ག་རེ་ཟེར་ན་ཚོགས་སྦྱོར་གྱི་གནས་སྐབས་སུ་སློབ་སྟངས་ཀྱི་རིམ་པ་འདུག་སེ་རེད་གསུངས་ཡོད། ད་ལྟ། ད་ཚོགས་སྦྱོར་གྱི་གནས་སྐབས་སུ་སློབ་སྟངས་དེ་གང་ཚུལ་རེད་ཟེར་ན། ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་དེ་འདི་ལྟར་བསྟན། འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ད་གོ་བདེ་ལྟ་བར་དང་། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པ་ཡང་དག་པར་རྗེས་སུ་བལྟའོ། ད་སློབ་སྟངས་དེ་ག་རེ་ཟེར་ན་ཕུང་པོ་ལྔ་པོ་དེ་རང་བཞིན་གྱིས་སྟོང་པ་རྣམ་པར་བལྟ་བའོ་ཟེར། ཕུང་པོ་ལྔ་པོ་དེ་རང་བཞིན་གྱིས་སྟོང་པ་ལྟ་སྟངས་དེ་ཕར་ས་བཅད་བྲིས་ནས་བཀྲལ་བའི་དབང་དུ་གཏོང་སོང་ན། ངོ་ཐོག་བྱས་ན་དཔེ་ཆ་ལ་ཡང་རེ་འགའ་ལ། གཟུགས་ལ་གཟུགས་ཀྱི་ཕུང་པོ་རང་བཞིན་གྱིས་གྲུབ་པའི་སྟོང་པའི་སྟོང་པ་ཤེས་ནས་ཨ་ནི་ཕུང་པོ་བཞི་ལ་སློབ་སྟངས་ལ་འགྲོ་བ་རེད་མ་གཏོགས། ཡང་ཕུང་པོ་ལྔ་ལ་དེ་ནང་བཞིན་ཕུང་པོ་ལྔ་ལ་བསླབ་ཟེར་ན་ཕུང་པོ་ལྔ་ཡི་ནང་ན་གཟུགས་ཀྱི་ཕུང་པོ་ཚར་ཚར་ར། དེ་ད་ཡང་དཔེ་ཆ་རེ་འགའ་ལ་དེ་འདྲའི་འོ་འདྲ་ཡོད་རེད། ཕུང་པོ་གཟུགས་ལ་གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་གསུངས། རང་བཞིན་གྱིས་གྲུབ་པའི་སྟོང་པ་གསུངས་པ་དེ་ཕུང་པོ་ལྔ་ལ་ཡང་དེ་ལྟར་དུ་བལྟ་བར་བྱའོ་ཟེར་ན་ཏོག་ཙམ་འགྲིག་གི་མི་འདུག་ག་རེ་ཟེར་ན་ཕུང་པོ་ལྔ་ཡོད་པ་མ་རེད་པ། གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་སྔོན་ལ་བཤད་ཚར་ར། དེ་ནི་ཕུང་པོ་བཞི་ལ་སྦྱར་ནས་ལབ་དགོས་རེད་མ་གཏོགས་ཡོད་མ་རེད་པ། སྤྱིར་བཏང་གི་སྟེང་ནས་ནོར་བཤད་པ་རེད་ན་ཕུང་པོ་ལྔ་པོ་དེ་དག་ཡང་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ་ཟེར་ན་ད་ཕུང་པོ་ལྔ་ག་ལ་སྦྱར་ཆོག་གི་ད། དེ་ཕུང་པོ་ལྔ་པོ་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། དེ་རྣམ་ཤེས་ཀྱི་ཕུང་པོ་ཟེར། ད་ཕུང་པོ་ལྔ་པོ་དེ་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ་ཟེར། འདི་ལྟར་ཚོགས་སྦྱོར་གྱི་གནས་སྐབས་སུ་དེ་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ་ཟེར། དེ་ཡིན་ན་ཕུང་པོ་ལྔ་པོ་དེ་རང་བཞིན་གྱིས་སྟོང་ལུགས་སྟོང་སྟངས་དེ་དག་ག་འདྲ་ཟེར་རེད་ཟེར་ན། དེ་ནི་ནད་ལ། རྣམ་པ་ཡང་དག་པར་རྗེས་སུ་ལྟ་བའོ་གསུངས་པ། གཟུགས་སྟོང་པའོ་གསུངས་པ་དེ་ནི། གཟུགས་སྟོང་པའོ་གསུངས་ག་ལ་གཟུགས་སྟོང་ཉིད་ཡིན་གསུངས་པ་མ་རེད། གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ཟེར་བྱས། གཟུགས་སྟོང་པའོ་ཟེར་བ། སྟོང་པ་ཉིད་གཟུགས་སོ་ཟེར་ལབ་པ། སྟོང་པ་ཉིད་ཁོ་རང་གཟུགས་ཡིན་ཟེར་ལབ་པ་མ་རེད། གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པའི་སྟོང་པ་དེ་གཟུགས་ཀྱི་ངོ་བོ་ཡིན་པ་དེ་བཤད་པ་ད། ཁོ་རང་གཟུགས་དང་གཟུགས་ཀྱི་སྟེང་གི་སྟོང་ཉིད་གཉིས་པོ་དེ་ངོ་བོ་གཅིག་རེད། ངོ་བོ་གཅིག་ཡིན་ལ་གཟུགས་སྟོང་པའོ་ཟེར་གྱི་ན་གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ཟེར་ལ། སྟོང་པ་ཉིད་གཟུགས་སོ་ཟེར་ག་ལ་གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་གཟུགས་ཀྱི་ངོ་བོ་རེད་ཟེར་ལ། འོ་དེ་ནི་རེད་པ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་ལ། དེ་ནས་ཁོས་ཀྱི་གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ཟེར་ལ། གཟུགས་ཁོ་རང་ལས་གཟུགས་ཀྱི་སྟེང་གི་སྟོང་ཉིད་དེ་གཞན་མ་ཡིན་ཟེར་ལ། གཞན་མ་ཡིན་ཟེར། ངོ་བོ་གཞན་མ་ཡིན་ཟེར། ཞེ་སྡང་གཟུགས་ལས་གཟུགས་རང་བཞིན་གྲུབ་པའི་སྟོང་པ་དེ་གཞན་ཡིན་པ་དེ་གཅིག་གནས་ལུགས་མཐར་ཐུག་རེད། གཅིག་གནས་ལུགས་མཐར་ཐུག་མ་རེད་པ། ཡིན་ན་གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ཟེར་ཏེ། གཟུགས་ཁོ་རང་ལས་གཟུགས་རང་བཞིན་གྲུབ་པའི་སྟོང་པ་དེ་ངོ་བོ་གཞན་མ་རེད་ཟེར། འོ་དེ་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཞེས། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ཟེར། ངོ་བོ་གཞན་མ་ཡིན་ཟེར། སྟོང་པ་ཉིད་ལས་ཀྱང་དེ་ནི་གཟུགས་གཞན་མ་ཡིན་ནོ་ཟེར། དོན་དག་སྙིང་པོ་དེ་ག་རེ་ཟེར་སོང་ན། གཟུགས་ལས་གཟུགས་ཀྱི་སྟེང་གི་སྟོང་པ་དེ་ངོ་བོ་གཞན་མ་རེད། སྟོང་པ་ཁོ་རང་གཟུགས་སྟོང་པ་ཉིད་ཁོ་རང་ལས་གཟུགས་དེ་ངོ་བོ་གཞན་མ་རེད། ད་དེ་ངོ་བོ་ཉིད་གཞན་མ་རེད་ཟེར་གང་ལ་གཟུགས་དང་གཟུགས་ཀྱི་སྟེང་གི་སྟོང་པ་གཉིས་པོ་དེ་ངོ་བོ་གཅིག་ཡིན་པར་འགྲུབ་པ་རེད། དོན་དག་སྙིང་པོ་དེ་ལྡོག་པ་ཐ་དད། ལྡོག་པ་ཐ་དད་གཅིག་གཟུགས། གཟུགས་དེ་ལྡོག་པ་དང་། གཟུགས་ཀྱི་སྟེང་གི་སྟོང་ཉིད་ཀྱི་ལྡོག་པ་གཉིས་པོ་ད་ཐ་དད་རེད་བ། རེད་བ། གཟུགས་ཀྱི་སྟེང་གི་སྟོང་ཉིད་ཀྱི་ལྡོག་པ་ལ་གཟུགས་ཀྱི་སྟེང་གི་སྟོང་ཉིད་ཁོ་རང་ཞོག་དགོས་རེད་མ་གཏོགས་གཟུགས་ཞོག་ས་ཡོད་པ་མ་རེད། གཟུགས་ཀྱི་ལྡོག་པ་ལ་གཟུགས་ཁོ་རང་ཞོག་དགོས་རེད་མ་གཏོགས་གཟུགས་ཀྱི་སྟེང་གི་སྟོང་ཉིད་ཞོག་ཡོད་པ་མ་རེད། ལྡོག་པ་དང་ཐ་དད། ངོ་བོ་གཅིག་ངོ་བོ་གཅིག་ཡིན་པ་དེ་ཤེས་པས་ད་ ད་དོན་དག་སྙིང་པོ་དེ་ག་པར་སླེབས་དགོས་རེད་ཟེར་ན། རྟག་ཆད་ཀྱི་གཟུགས་དེ་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བ་དེ་བཤད་པ་རྡོག་རྡོག་སྙིང་པོ། ད་དེ་ཚོ་ཕར་རིགས་པས་ད་རྒྱས་པ་བཤད་ན་ད་སྤྲོ་བཤད་རྐྱང་ད་བཤད་དགོས་རེད་པ། ཁོ་མ་ཤེས་པ་ལ། དཔེར་ན་དཔེ་ཆ་བ་རང་ལ་གཟུགས་སྟོང་པ་རེད། སྟོང་པ་ཉིད་གཟུགས་སོ་ཟེར་ངོ་བོ་ལ་སྦྱར་འདུག་བཤད། དེ་འདུག་ཟེར་བཤད་ནས་ད་གཟུགས་དང་གཟུགས་ཡོད་དང་སྟོང་པ་ཉིད་པོ་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་པར་སྒྲུབ་པ་རེད་ད། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་པར་སྒྲུབ་པའི་སྒང་ལ་ལྡོག་པ་ཐ་དད་ཡིན་པ་དེ་བསྡུས་རིགས་ནང་གི་འགྲོ་སྟངས་དེ་གཅིག་པ་རེད། ལྡོག་པ་ཐ་དད་ཡིན་ཐག་ཆོད་རེད། འོ་ན་ངོ་བོ་གཅིག་ཡིན་པ་དེ་ག་འདྲ་སེ་སྒྲུབ་དགོས་ཟེར་ན། ངོ་བོ་གཅིག་ཡིན་ལུགས་ཡིན་སྟངས་དེ་ད་གཟུགས་ཟེར་མཁན་དེ། ཐོག་མ་ཁོ་རང་གྲུབ་ཙམ་ཉིད་ནས་ཆོས་གང་དང་གང་ཡིན་ན་ཡང་། ཁོ་རང་ཐོག་མ་གྲུབ་ཙམ་ཉིད་ནས་དགག་བྱ་རང་བཞིན་གྱིས་མ་གྲུབ་པའི་ངོ་བོར་གྲུབ་པ་རེད་མ་གཏོགས། རྒྱུ་རྐྱེན་ངོ་བོ་གཞན་གང་ལ་ཡང་ལྟོས་དགོས་ཡོད་མ་རེད། ཁོ་རང་གྲུབ་ཙམ་ཉིད་ནས་རེད་པ། གདོད་མ་ནས་རང་བཞིན་གྲུབ་པའི་སྟོང་པར་གྲུབ་པ་རེད། ཁོའི་ཕྱིར་ང་རང་ཚོ་རེད་པ། རང་བཞིན་གྱིས་གྲུབ་པའི་སྟོང་པ་དེ་རེད་པ། ག་རེ་ཟེར་ན། རང་བཞིན་གྱི་དྲི་མ་དག་པའི་དག་ཆ་ལ་བཤད་པ་རེད། འགོག་བདེན་ཟེར་མཁན་དེ་གློ་བུར་གྱི་དྲི་མ་དག་པའི་དག་ཆ་ལ་བཤད་པ་རེད། འགོག་ལམ་གཉིས། འགོག་བདེན་དང་སྟོང་ཉིད་ཡིན་མོ་དེ། ཐལ་འགྱུར་བའི་ལུགས་ལ་སྤྱིར་འགོག་བདེན་དེ་ཡང་སྟོང་ཉིད་རེད་དེ། ཡིན་ན་ཡང་ཁོ་རང་ལ་ཁྱད་པར་དེ་ག་རེ་ཟེར་ན། གཟུགས་ཡི་སྟེང་གི་སྟོང་ཉིད་དང་སྤྱིར་འགོག་བདེན་ཟེར་མཁན། འགོག་བདེན་ཟེར་མཁན་དེ་གློ་བུར་གྱི་དྲི་མ་དག་པའི་དྲི་མ་དེ་ལ་གཉིས་བཞག་རང་བཞིན་གྱི་དྲི་མ་དང་གློ་བུར་གྱི་དྲི་མ་གཉིས་བཞག་རང་བཞིན་གྱི་དྲི་མ་དེ་ག་རེ་ཤོད་དགོས་རེད་ཟེར་ན། རང་བཞིན་གྱིས་གྲུབ་པ་དེ་རང་བཞིན་གྱི་དྲི་མ་བ་རེད་ད། རེད་པ། དཔེར་ན་ད་གཟུགས་ལ་སྦྱར་ན་གཟུགས་རང་བཞིན་གྱིས་གྲུབ་པ་དེ་གཟུགས་ཀྱི་རང་བཞིན་གྱི་དྲི་མ་དེ་རེད། གཟུགས་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་གཟུགས་ཀྱི་སྟེང་གི་གློ་བུར་གྱི་དྲི་མ་དེ་རེད། ད་གཟུགས་རང་བཞིན་གྱིས་གྲུབ་པ་དེ་རང་བཞིན་གྱི་དྲི་མ་བ་རེད། དྲི་མ་དེ་དག་པའི་དག་ཆ་དེ་སུ་རེད་ཟེར་ན་གཟུགས་ཀྱི་སྟེང་གི་སྟོང་ཉིད་དེ་རེད། གཟུགས་ཀྱི་སྟེང་གི་སྟོང་ཉིད་དེ་གཟུགས་རང་བཞིན་གྱིས་གྲུབ་པའི་དག་ཆ་བ་རེད། དེ་གཉེན་པོའི་སྟོབས་ཀྱིས་རང་རྒྱུད་ལ་སྐྱེ་དགོས་མ་རེད། ག་རེ་ཟེར་ན་ཁོ་རང་ཆོས་ག་འདྲ་ཞིག་ཡིན་ན་ཡང་ཁོ་རང་བཞིན་གྱིས་མ་གྲུབ་པའི་ངོ་བོ་དེ་ཁོ་རང་གི་གནས་ལུགས་རེད། མཐར་ཐུག་དེ་རང་བཞིན་གྱིས་དྲི་མ་དག་པའི་དག་ཆ་ཡིན་ཙང་ཁོ་གྲུབ་ཙམ་ཡིན་ནའི་ཆོས་ག་འདྲ་ཡིན་ན་རང་བཞིན་གྱིས་མ་གྲུབ་པའི་ངོ་བོ་རུ་ཁོ་རང་རང་བཞིན་དུ་ད་ག་རང་རེད་མ་གཏོགས། གཉེན་པོ་དང་རྒྱུ་རྐྱེན་གཞན་ལ་ལྟོས་པ་མེད་པ་ཡིན་ཙང་དེར་ཁོ་རང་བཞིན་གྱིས་དྲི་མ་དག་པའི་དག་ཆ་ཟེར། འགོག་བདེན་ཟེར་མཁན་དེ་ངེས་པར་དུ་གློ་བུར་གྱི་དྲི་མ་བོ་སུ་རེད་ཟེར་ན་གཟུགས་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་གློ་བུར་གྱི་དྲི་མ་བོ་རེད། དེ་འདྲ་ཡི་གློ་བུར་གྱི་དྲི་མ་དེ་དག་པ་དེ་ག་དུས་དག་རེད་ཟེར་ན་འཕགས་ལམ་ཐོབ་ན་མ་གཏོགས་དག་ས་ཡོད་མ་རེད། རེད་པ། རྣམ་གྲོལ་ལམ་རྒྱུད་ལ་སྐྱེ་ཡོང་སྒང་ལ་དེ་ནི་གློ་བུར་གྱི་དྲི་མ་དག་པའི་དག་ཆ་དེ་སེམས་སྟེང་དུ་གྲུབ་ཀྱི་རེད། གློ་བུར་གྱི་དྲི་མ་དག་པའི་དག་ཆ་དེ་སེམས་སྟེང་དུ་གྲུབ་ཡས་དེ་དུ་རུ་པ་གྲུབ་ཡས་མེད་པ་ག་རེ་བྱེད་པ་རེད་ཟེར་ན། གློ་བུར་གྱི་དྲི་མ་དེ་རང་བཞིན་གྱི་དྲི་མ་དང་གཉིས་པོ་འདྲ་གི་ཡོད་མ་རེད། ཁོ་ག་ཡིན་ཟེར་ན་གཉེན་པོའི་སྟོབས་ཀྱིས་དྲི་མ་དེ་ཟད་པར་བྱས་ནས་ཨ་ནི་སེམས་ཀྱི་སྟེང་དུ་དྲི་མ་དེ་ཟད་པའི་ཟད་ཆ་ཅིག་གྲུབ་ཡོང་སྒང་ལ་ཁོ་ལ་དེ་ནི་འགོག་བདེན་ཟེར་ལ། འོ་དེ་ཁོ་ལ་གློ་བུར་གྱི་དྲི་མ་དག་པའི་དག་ཆ་ཟེར་ལ། ད་ཡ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 ་བང་ཅེས་གསུངས་སྒང་ལ་མཐར་སངས་རྒྱས་ས་རུ་སླེབས་པའི་སྒང་ལ་རང་བཞིན་གྱི་དྲི་མ་དག་པའི་དག་ཆ་བ་ལ་རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་ཟེར་ལབ་པར་བརྟེན་ནས། རེད་པ། གློ་བུར་གྱི་དྲི་མ་དག་པའི་དག་ཆ་བ་ལ་སངས་རྒྱས་པའི་སྒང་ལ་དེ་ནས་གློ་བུར་རྣམ་དག་གི་འགོག་བདེན་ཟེར་ལབ། དེ་ཁོ་རྒྱུ་མཚན་ག་རེ་ཟེར་ན་མ། འགོག་པ་ཁོ་རང་ག་སྟོང་ཉིད་དང་རེད་དེ་ཡིན་ན་ཡང་ལྡོག་ཕྱོགས་སྟེང་ནས་བཞག་ཡོང་ག་ལ་སངས་རྒྱས་ས་རུ་སྐྱོན་དེ་ཟད་པའི་ཟད་ཆ་དེ་གློ་བུར་གྱི་དྲི་མ་དག་པའི་དག་ཆ་ལ་ཡོང་བ་རེད། སྐྱོན་གང་ག་ཟད་པའི་ཟད་ཆ་དེ་སངས་རྒྱས་ས་གློ་བུར་གྱི་དྲི་མ་དག་པའི་དག་ཆ་ལ་ཡོང་། གློ་བུར་གྱི་དྲི་མ་དག་པའི་དག་ཆ་དེ་གཉེན་པོའི་སྟོབས་ཀྱིས་གྲུབ་དགོས་རེད་མ་གཏོགས་གཉེན་པོ་ལ་མ་ལྟོས་པ་ཡོང་སྟངས་ཡོད་པ་མ་རེད། དེ་གཉེན་པོ་ལ་ལྟོས་ནས་གློ་བུར་གྱི་དྲི་མ་དག་པའི་དག་ཆ་དེ་རང་རང་གི་ངོས་སྐལ་གྱི་གློ་བུར་གྱི་དྲི་མ་དག་པའི་དག་ཆ་དེ་མཐོང་ལམ་རྣམ་གྲོལ་ལམ་ནས་རྒྱུད་ལ་སྐྱེ་ཡི་རེད། དུ་རུ་པ་སྐྱེ་ཡ་ཡོད་པ་མ་རེད། ད་མཐོང་ལམ་རྣམ་གྲོལ་ལམ་ནས་གློ་བུར་གྱི་དྲི་མ་དག་པའི་དག་ཆའོ། ཡ་སྤུས་དག་རུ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 ་འགྲོ་གི་འདུག་ད། སྤུས་དག་རུ་དག་རུ་འགྲོ་སྟངས་ལས་ག་རེ་ཟེར་ན། གློ་བུར་གྱི་དྲི་མ་བ་ལ། ཡ་ཨེ་འདྲ་ཀུན་བརྟགས། རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་ཀུན་བརྟགས་དེ་དག་པའི་དག་ཆ་དེ་རྣམ་གྲོལ་ལམ་གྱི་སྟེང་ནས། མཐོང་ལམ་རྣམ་གྲོལ་ལམ་གྱི་སྟེང་དུ་བསམ་སྟངས་དུ་གྲུབ་ཀྱི་རེད་བ། འགྲིག་གི་རེད་བ་ད། ད་དེ་གློ་བུར་གྱི་རང་བཞིན་གྱི་གློ་བུར་གྱི་དྲི་མ་དག་པའི་དག་ཆ་དང་ཐོག་མ་རང་རང་གི་ངོས་སྐལ་གྱི་དྲི་མའོ། རང་བཞིན་གྲུབ་པར་འཛིན་པའི་འཛིན་པ་ཀུན་བརྟགས་དེ་རེད། ད་འདིའི་རིགས་ངེས་ཀྱི་དབང་དུ་བྱས་པ་དབང་པོ་རྟུལ་པོ་ལ་ག་དུས་གྲུབ་ཀྱི་རེད་ཟེར་ན། རེད་བ། མཐོང་ལམ་རྣམ་གྲོལ་ལམ་གྱི་གནས་སྐབས་ལ་གྲུབ་ཀྱི་རེད། དེ་ནི་མཐོང་ལམ་རྣམ་གྲོལ་ལམ་གྱི་གནས་སྐབས་ལ་བསམ་སྟངས་དུ། རང་རང་གི་ངོས་སྐལ་གྱི་དྲི་མ་ག་རེ་ཟད་པའི་ཟད་ཆ་ཟེར་ནའང་འདྲ། གློ་བུར་གྱི་དྲི་མ་དག་པའི་དག་ཆ་ཁོ་ལ་འོ་དེ་འགོག་བདེན་ཟེར་ལ། ད་ཁོ་རྣམ་གྲོལ་ལམ་གྱི་གནས་སྐབས་ལ་ཡོང་གི་རེད། མཐོང་ལམ། ད་དེ་ནས་ད་རང་བཞིན་གྲུབ་པར་འཛིན་པའི་འཛིན་པ་དེ་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཡོད་པའི་ནང་ནས་ལྷན་སྐྱེས་དེ། ད་ཡང་རིམ་པ་བཞིན་དུ་སྤངས་ནས་འགྲོ་སྟངས་དེ་ཐལ་འགྱུར་བ་དང་དབུ་མ་རང་རྒྱུད་པ་ག་རེ་ཡང་། ལྷན་སྐྱེས་དེ་ཐལ་འགྱུར་བ་རང་གི་ལུགས་ལ་ས་རེད་བ། བདུན་པ་ཐུག་པ་ལྷན་སྐྱེས་དེ་བྱས་ནས་བརྒྱད་པ། ས་བརྒྱད་པ་ཐོབ་པའི་སྒང་ལ་དེ་ནི་རང་བཞིན་གྲུབ་པར་འཛིན་པའི་འཛིན་པ་ལྷན་སྐྱེས་དེ་མེད་པ་བཟོ་དགོས་རེད། ཡིག་ཆ་ཁག་ཁག་རེད་ཡང་། ཡིག་ཆ་འགའ་ཞིག་ལ་ས་བརྒྱད་པ་ནས་གང་ག་སྤང་བ་ཁས་ལེན་གྱི་མ། བློ་གསར་གླིང་ཡིག་ཆ་དང་གཙོ་བ། ང་ཚོ་རྗེ་བཙུན་མའི་ཡིག་ཆ་ཕྱིར་ད་ཁས་ལེན་འགྲོ་བ་རེད། ད་དེ་ཡིག་ཆའི་ཙམ་གྱི་འགྲོ་སྟངས་དེ་སོ་སོ་སོ་གནས་ཚུལ་ཁག་ཁག་ལ་ཁུངས་ག་རེ་དག་དང་མི་དག་རྗེ་རིན་པོ་ཆེའི་གསུང་ལ་དངོས་སུ་མེད་པ་ཡིན་ཙང་དེ་ལ་ཡིག་ཆ་མི་མཐུན་པ་དེ་ཡོང་གི་ཡོད་ད། ད་དེ་ནི་སོ་སོའི་དཔྱད་པའི་སྟེང་ནས་སུ་དག་དང་མི་དག་དེ་དེ་གཞི་ནས་སོ་སོའི་བསམ་བློའི་སྟེང་ད་དཔྱད་པ་བྱས་ནས་དེ་ནི་འགྲོ་དགོས་ད། ཁྱོད་རྣམ་པ་ག་རེ་བལྟས་ན་མ་བལྟས་ན་ཐལ་འགྱུར་བའི་ལུགས་ཡིན་ཙང་རང་བཞིན་གྲུབ་པར་འཛིན་པའི་འཛིན་པ་ཁོ་རང་རེད་བ། ང་རང་ཚོ་ཡིག་ཆ་ནང་བཞིན་ཞེས་བཤད་ཡོང་ངོ་ལ་ས་བརྒྱད་པ་ནས་དེ་རང་བཞིན་གྲུབ་པར་འཛིན་པའི་འཛིན་པ་ལྷན་སྐྱེས་དེ་དག་འགྲོ་གི། ད་གིན་ང་རང་ཚོ་ཁོ་རང་བཞིན་གྱིས་གྲུབ་པའི་སྟོང་པ་ཟེར་མཁན་དེ་རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་ལ་ཡར་སངས་རྒྱས་པའི་སྒང་ནས་བཤད་པ་ཡིན་ཙང་ད་དེ་གྲུབ་སྟངས་ཀྱི་རིམ་པ་དེ་ལ་དྲི་མ་རིམ་པ་གཉིས་ཕྱེ་ནས་འོ་དེའི་སྟེང་ནས་ད་བཤད་ཡོད། ད་སྤྲོ་བཤད་དམ་ནི་འདུག་བཤད་ན་གཞུང་དོན་དེ་ཕར་གང་ག་བཀྲལ་ནས་བཤད་དགོས་རེད་བ། འདུག་སེ་ཅིག་ཡག་འགྲོ་ད། ཨ་ནི་ས་བརྒྱད་པ་ཐོབ་ནས་ད་ག་རེ་བྱེད་ཀྱི་རེད་ཟེར་ན། ཤེས་སྒྲིབ། ཐལ་འགྱུར་ལུགས་ལ་ཤེས་སྒྲིབ། དྲི་མ་དེ་དག་པའི་དག་ཆ་གྲུབ་དགོས་རེད། ངས་ད་ལ་ཐལ་འགྱུར་བའི་ལུགས་ལ་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་ཁྱོན་ཡོད་མ་རེད། མེད་པ་དེ་གང་ཟེར་ན་ཤེས་པ་ཡིན་གྱི་ཤེས་སྒྲིབ་མེད་པར་ད་ཐལ་འགྱུར་བའི་ལུགས་ལ། འོ་ན་ག་རེ་ཡོད་རེད་ཟེར་ན། ད་རང་བཞིན་གྲུབ་པར་འཛིན་པའི་འཛིན་པ་ཁོས་བཞག་པའི་བག་ཆགས་ཡོད་རེད། བག་ཆགས། རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་ཁོས་བཞག་པའི་བག་ཆགས་ཁོ་ད་ཤེས་སྒྲིབ་ལ་འགྲོ་གི། ད་དེ་ཤེས་སྒྲིབ་ཁོ་ས་བརྒྱད་པ་ནས་10་པའི་བར་ལ་ད་ཡང་རིམ་པ་བཞིན་དུ་སྤངས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་སྟངས་ཀྱི་རིམ་པ་དེ་འོ་འདུག་སེ་བྱས་ནས་སླེབས་ཀྱི་ཡོད་ད། ཡང་སྤང་སྟངས་ཀྱི་རིམ་པ་ལ་སྦྱར་ན། འོ་འདུག་བྱས་ནས་ཡང་ཡིན། ད་དེ་འཕྲོད་སྟངས་དེ་ག་ནས་ཡོང་བ་རེད་ཟེར་ན། ད་གིན་མ་ཡི་ཐུ་རུ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་སྟོང་པ་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་གྱི་དེ་ལ། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་པ་གྲུབ་པ་རེད་བ། ད་ལྡོག་པ་ཐ་དད་ཡིན་པ་དེ་བསྡུས་གྲྭ་དང་གཅིག་པ་རེད་བ། ཏག་ཏག་ཡིན་པ་ཏག་ཏག་རེད། ད་ངོ་བོ་གཅིག་ཡིན་པ་གྲུབ་པ་རེད། ངོ་བོ་གཅིག་ཡིན་པ་དེ་ད་ག་རེ་བཤད་སོང་ཟེར་ན། གཟུགས་ཁོ་རང་གྲུབ་ཙམ་ཉིད་ནས་རང་བཞིན་གྱི་དྲི་མ་དེ་རེད་བ། གཉེན་པོའི་སྟོབས་ཀྱིས་སྤང་མི་དགོས་པ་ཡིན་ཙང་། གཟུགས་ཁོ་གྲུབ་ཙམ་ཉིད་རང་བཞིན་གྱིས་མ་གྲུབ་པའི་ངོ་བོར་གྲུབ་པ་ཡིན་ཙང་། གཟུགས་དེ་ནི་གཟུགས་ཡི་སྟེང་གི་སྟོང་ཉིད་དང་ངོ་བོ་གཅིག་ཡིན་པ་ད་གྲུབ་དགོས། ད་དོན་དག་སྙིང་པོ་དེ། ད་དེ་ལ་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་ད་གཟུགས་ཟེར་ན་གཟུགས་དེ། ད་ཆོས་གང་ག་ཡིན་ད་གཟུགས་ལ་སྦྱར་རེད་བ། ད་གཟུགས་ལ་སྦྱར་ར་དེ་ཆོས་གང་ག་ལ་སྦྱར་གི། ད་གཟུགས་དེ་ད་གིན་གཞུང་འདིས་གཟུགས་ལས། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ ཀྱང་གཟུགས་གཞན་མ་ཡིན་ནོ། ཀྱང་སྒྲ་དེ་གཟུགས་ལས་སྟོང་པ་ཉིད་གཞན་མ་རེད། གཟུགས་ལས་གཟུགས་ཀྱི་སྟེང་གི་སྟོང་ཉིད་དེ་ངོ་བོ་གཞན་མ་རེད་ཟེར། རེད་པ། སྟོང་པ་ཉིད་ལས་ཀྱང་ཟེར། གཟུགས་ཀྱི་སྟེང་གི་སྟོང་པ་ཉིད་ལས་ཀྱང་ཨ་ནི་གཟུགས་དེ་ངོ་བོ་གཞན་མ་རེད་ཟེར། ཀྱང་སྒྲ་དེ་སྔ་མ་དེ་དུ་དེ་ཡིན་པ་མ་ཟད་འོག་མ་དེ་ད་ག་རེད་ཟེར་ལབ་སོང་བ། ད་དེ་ཡིན་ན་ཁོ་ཚོ་གཉིས་དེ་ནི་ངོ་བོ་གཅིག་ཡིན་པ་ཤེས་པས། ད་དོན་དག་སྙིང་པོ་དེ་ད་རྡོག་རྡོག་སྙིང་པོ་དེ་ངོ་བོ་གཅིག་ཡིན་སྟངས་དེ་ག་རེ་རེད་ཟེར་ན། ཆོས་ག་འདྲ་ཡིན་ན་གཟུགས་ཀྱི་སྟེང་དུ་ཡིན་ན་སྦྱར་སོང་ན་གཟུགས་ཁོ་རང་ཐོག་མ་གྲུབ་ཙམ་ཉིད་ནས་རང་བཞིན་གྱིས་མ་གྲུབ་པའི་ངོ་བོ་རུ་གྲུབ་གྲུབ་པ་རེད་མ་གཏོགས་རྒྱུ་རྐྱེན་གཞན་ལ་ཡང་ལྟོས་པ་མེད་པ་ཡིན་ཙང་ཨ་ནི་གཟུགས་ཁོ་གཟུགས་ཀྱི་སྟེང་གི་སྟོང་ཉིད་ངོ་བོར་གྲུབ་ཟེར། སྟོང་ཉིད་འོ་སུ་རེད་ཟེར་ན་གཟུགས་རང་བཞིན་གྱིས་མ་གྲུབ་པ་དེ་རེད། ཨ་ནི་གཟུགས་ཁོ་རང་གྲུབ་ཙམ་ཉིད་ནས་གཟུགས་རང་བཞིན་གྱིས་མ་གྲུབ་པའི་ངོ་བོར་གྲུབ་པ་ཡིན་ཙང་ཨ་ནི་ཁོ་ཚོ་གཉིས་ངོ་བོ་གཅིག་ལ་འགྲོ་ཟེར་གྱི་རྒྱུ་མཚན་རེད། ཨ་ནི་གཟུགས་རང་བཞིན་གྱིས་མ་གྲུབ་པའི་ངོ་བོ་རུ་འགྲོ་བ་དེ་གཉེན་པོའི་སྟོབས་ཀྱིས་འགྲོ་དགོས་ཡ་མེད་པ་དེ་ག་རེ་ཟེར་ན། གཟུགས་རང་བཞིན་གྱིས་གྲུབ་པ་དེ་རང་བཞིན་གྱི་དྲི་མ་རེད། དྲི་མ་དང་གློ་བུར་གྱི་དྲི་མ་དང་རང་བཞིན་གྱི་དྲི་མ་གཉིས་ཡོད་པ་རེད། གློ་བུར་གྱི་དྲི་མ་དང་གཉེན་པོའི་སྟོབས་ཀྱིས་སྤངས་ནས་ད་རིམ་པ་བཞི་དག་གི་འགོག་བདེན་ཡོངས་སྤངས་ཀྱི་རིམ་པ་དེ་བཤད། རང་བཞིན་གྱི་དྲི་མ་དག་པའི་དག་བྱ་ཁོ། སྟོང་ཉིད་ཟེར་མཁན་དེ་དག་བྱ་དེའི་སྟེང་ནས་བཤད། འགོག་བདེན་ཟེར་མཁན་དེ་གློ་བུར་གྱི་དྲི་མ་དག་པའི་དག་བྱ་ནས་བཤད། ཨ་མ་ཀ་ཀ། ང་ཚོ་བོད་སྐད་